བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞུ་གི་ཡོད། གུས་པ་རིག་འཛིན་ལྷུན་གྲུབ། ཕྱི་ལོ་2021གི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་སྤྱི་འཐུས་དུ་ལངས་བྱས་དེ་འདྲ་ཡིན། གུས་པ་སྐྱེས་ས་དེ་གཙང་ངམ་རིང་། དེང་དུས་སྡོད་གནས་དེ་སྦེང་ལོར། ལས་གནས་དེ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་དབུས་རྒྱུན་དང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་དགེ་བྱས་ནས་འདུག་སེ་ཡིན། ཕྱི་ལོ་2021ལོ་གུས་པ་སྤྱི་འཐུས་སུ་ལངས་དགོས་པའི་གི་རྒྱུ་མཚན་དང་པོ་དེ། རང་ཉིད་ཨ་ནི་སྐྱེ་བའི་དུས་སུ་བོད་རྒྱལ་ཁབ་བཙན་འོག་ཏུ་ཡོད་པའི་གི་དུས་ཚོད་ཅིག་དང་། བཙན་བྱོལ་ཅིག་དེང་དུས་ཀྱི་ཆབ་སྲིད་ཀྱི་གནས་བབ་དེ་སོ་སོ་བཙན་བྱོལ་བ་ཅིག་ཡིན་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་མི་རབས་རྒན་པ་ཚོའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་གཞི་རིམ་གྱི་སློབ་སྦྱོང་ནས་བྱས་རྗེས་མཐོ་རིམ་PhD་བར་དུ་རག་ཟིན་པའི་གི་མི་ཅིག་ཡིན། བྱས་ཙང་འདི་ཡིན་དུས་ད་དེང་དུས་ཆར་ལ་ཨ་ནི་སོ་སོ་གི་ད་ཤེས་ཡོན་དང་ནུས་པ་དེ་ཚོ་ཨ་ནི་མི་རབས་རྒན་པ་ཚོ་གི་ཅིག་གི་རྒྱུན་འཛིན་དང་ཨ་ནི་ང་རང་ཚོའི་མི་རིགས་ཀྱི་འཐབ་རྩོད་རྒྱུན་འཛིན། རིག་གཞུང་རྒྱུན་འཛིན། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོའི་ཅིག་གཞོན་སྐྱེས་ཀྱི་འོས་འགན་དང་མ་འོངས་པའི་བོད་དེ་འདྲའི་གི་ཐོག་ལ་ཨ་ནི་སོ་སོའི་ནུས་པ་སྤུངས་ཡས་ཀྱི་འདོད་པ་དང་རེ་བ་དེ་འདྲའི་གི་ཐོག་ནས་ཨ་ནི་སྤྱི་འཐུས་སུ་ལངས་པ་ཅིག་ཡིན། བྱས་ཙང་ཨ་ནི་རྒྱ་ཆེའི་དབུས་གཙང་མི་མང་གི་ངོས་ནས་གུས་པ་ལ་འོས་འཕེན་རོགས་གནང་ཞུ་གི་ཡོད། ཐུགས་རྗེ་ཆེ།